ལགས་སེ། ཉེ་ཆར་སུད་སི་སྒར་ཟུར་པའི་ཨ་ནི་མདོ་སྨད་ཚོགས་པས་མ་གཞི་དེ་ཉིན་ནས་ཨ་ནི་ང་སུད་སི་ལ་གཅིག་ཡོང་རོགས་གྱིས། ཁྱེད་རང་ཚོ་ཨ་ནི་སུད་སི་ལ་ཡོད་པའི་ང་ཚོའི་མདོ་སྨད་ཨ་ནི་མི་ཚོ་རེད། དེ་ནས་ཨ་ནི་གཞན་དག་ལ་ཡོད་པ་ཁྱེད་རང་ཚོ་ཕ་གིའི་སུད་སི་ལ་འཛོམས་ཡག་གི་འཛོམས་ས་དེ་ལ་ང་གཅིག་ཡོང་རོགས་གྱིས། ཨོ་དེ་འདྲས་ཅང་གསུང་གི་འདུག་ཨ་ནི་ང་ནི་བར་ལམ་གཅིག་ནས་ད་གཟུགས་པོ་བདེ་པོ་མེད་པ་བྱས། ཨ་ནི་ཕར་ཚུར་འགྲོ་ཡག་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་མིག་དེ་ཐང་ཐང་མི་འདུག་ཨམ་ཅོག་ཡང་ཐང་ཐང་མི་འདུག་རྐང་པ་ཡང་ཐང་ཐང་མི་འདུག་བྱས་ཙང་འདི་ནས་ཉིན་ལན་གྱི་ཡོང་ཐུབ་ཀྱི་མི་འདུག་ཡོང་ཐུབ་ཀྱི་མི་འདུག་བཅར་ཐུབ་ཀྱི་མི་འདུག་ཡིན་ནའི་རྣམ་པ་ཚོ་སྒར་ཟུར་པའི་ངའི་གནས་སྟངས་ཀྱི་ཐོག་ལ་ཨ་ནི་དོ་སྣང་གནང་ནས་ཨ་ནི་ང་ཉེ་ཆར་སྒར་ཟུར་པའི་ཁྱེད་རང་ཚོ་ཡི་གེ་དེ་ཚོ་གང་ག་ང་ལ་འབྱོར་སོང་། ཨ་ནི་དེ་ཨ་ནི་ཚང་མ་ལ་འཚམས་འདྲི་དང་ཐུགས་རྗེ་གནང་ཟེར། ག་རེ་རེད་ཟེར་ན་ཁྱེད་རང་ཚོ་དཀའ་ལས་ཁག་པོ་གནང་ན་ཁྱེད་རང་ཚོ་ལས་ཀ་མང་པོ་ཡོད་རེད། བྲེལ་བ་ཚ་པོ་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་པའི་དོན་དག་ལ་དོ་སྣང་གནང་ནས་ངའི་གནས་སྟངས་སྐོར་ལ་དོ་སྣང་གནང་ནས་ཨོ་དེ་འདྲའི་གནས་ཚུལ་ང་བཏང་བ་དེ་ང་དགའ་པོ་ཞེ་དྲག་བྱུང་། དེ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་རྩ་བ་ང་ཚོ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་དཔེར་ན་ང་རང་ཆ་བཞག་པ་ཡིན་ན་ང་ག་དུས་ཡིན་ནའི་འདི་བསམ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་ང་ཚོ་ཕ་ཡུལ་ལ་ང་ཚོ་ལུང་པ་ལ་ཨ་ནི་ང་རང་ཚོ་མི་ཚང་ལ་གྲོང་གསེབ་པ་ཅིག་ནང་ལ་ཨ་ནི་འཁྲུངས་བྱས་འོ་འདུག་བྱས་བྱས་ཨ་ནི་རྩ་བ་སྔོན་མ་ནས་ཡིན་ན་ང་ཚོ་སྲིད་དོན་གྱི་ཐོག་ལ་འབྲེལ་བ་ཁག་གི་འབྲེལ་ལས་ཁག་གི་ཡོད་མ་རེད། ཨ་ནི་དབུས་གཙང་ལ་ག་རེ་ཟེར་བས། སྤྱི་ལོ་1939་ལ་ལྷ་སར་འབྱོར་བ་དེ་ནས་བྱས་ནས་དེ་ནས་ཨ་ནི་རིམ་པས་རིམ་པས་ཀྱི་ཐོག་ལ་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་ཕ་མ་ཚོ་བཀའ་མོལ་གནང་ནས་ད་ང་རྒྱ་ནག་ལ་རྒྱ་སྐད་དང་རྒྱ་ཡིག་དང་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱེད་ག་ཕྱིན་ན་ཡག་པོ་འདུག་ཟེར། རྒྱ་ནག་གི་གནས་ཚུལ་དེ་ང་ཚོ་བོད་ལུང་པའི་ནང་གི་མི་ང་ཚོ་མང་པོ་ཅིག་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་མིན་ན་བོད་རིགས་ནང་ལ་དེའི་ནང་ནས་ང་གཅིག་འགྲོ་ཐུབ་ན་ཡག་པོ་འདུག་ཟེར། རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་དང་ངའི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་བཀའ་མོལ་གནང་ཡིན། ང་འདུག་བྱས་བྱས་ཆུང་དུས་ནས་ལོ་14 15་ལ་ཨ་ནི་རྒྱ་ནག་ལ་རྒྱ་ནག་གི་གནས་ཚུལ་སློབ་སྦྱོང་བྱེད་ག་དེ་དུས་གོ་མིན་ཏང་སྐབས་རེད། དེ་འདྲའི་རྐྱེན་གྱིས་བར་ལམ་ད་རྒྱ་ནག་ལ་འགྱུར་བ་ཆེན་པོ་བྱུང་བ་རེད། ག་རེ་རེད་ཟེར་ན་གོ་མིན་ཏང་དང་ཨ་ནི་གུང་ཁྲན་གཉིས་ག་རེ་ཟེར་ནང་འཁྲུག་ཤོར་བྱས། ནང་འཁྲུག་ཤོར་བ་ཟེར་ནས་ད་ག་རེ་ཟེར་བ་རེད། གུང་ཁྲན་ག་རེ་ཟེར་བ་རེད། ཨ་ནི་རྒྱ་ནག་ལ་ཨ་ནི་ཅང་ཀྲུའུ་ཞི་དང་ཨ་ནི་གོ་མིན་ཏང་དང་ག་རེ་ཟེར་དམག་གི་ཐོག་ནས་ཨ་ནི་ཅང་ཀྲུའུ་ཞི་བྱུང་ན་རྒྱ་ནག་ལ་བཞུགས་མ་ཐུབ་བྱས་ནས་ཐའེ་ཝན་ལ་ཐད་པ་རེད། ཨ་ནི་མའོ་ཙེ་ཏུང་གིས་སྤྱི་ལོ་1949་ལོ་ལ་ཨ་ནི་གུང་ཁྲན་གྱི་གཞུང་བཙུགས། དེ་ནས་བྱས་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཅིག་འོང་། འགྱུར་བ་ཆེན་པོ་ག་རེ་བྱུང་བ་རེད་ཟེར་ན་ང་རྒྱ་ནག་ལ་ཡོད་དུས་ ལྕམ་ཀྲུའུ་ཞི་ཅང་ཀའེ་ཤེག་དང་ཁོ་རང་གི་ལྕམ་ང་ལ་ཞེ་དྲག་སྐྱབས་འཇུག་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ང་ལ་ཞེ་དྲག་པའི་ངའི་ག་རེ་ཟེར་རུ་དོ་སློབ་གྲྭ་འགྲོ་ཡག་འགྲོ་སོང་རེད། ཨ་ནི་གང་ཅིའི་སྐོར་ལ་དཔེ་ད་ལོ་5་ཅིག་རིང་ག་གང་ག་ཁོ་རང་གཉིས་ག་རེ་ཟེར་རོགས་གནང་ནས་འོ་འདུག་གནང་བ་བྱས་ཙང་འདི་འདྲ་ཡིན་མིན་ན་ང་ད་ལྟ་གནས་ཚུལ་རྒྱ་ནག་གི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཡག་ད་ཨ་ནི་བར་ལམ་ད་སློབ་སྦྱོང་ཞེ་དྲག་ཡག་པོ་ད་གས་ང་ནམ་རྒྱུན་ནས་སློབ་སྦྱོང་ལ་དཔེ་ད་ཞེ་དྲག་གི་དཔེ་ཧུར་པོ་ཡོད་མ་རེད། རྩེད་མོ་རྐྱང་རྐྱང་རྩེ་གི་བསྡད་བྱས་དོ་སྣང་མ་བྱས་པ་བྱས་ནས་ཡིན་ནའི་ད་ཐེབས་ཆག་ཅིག་སློབ་སྦྱོང་ཐེབས་ཆག་ཅིག་ད་བྱུང་བ་རེད། ས་འདི་འདྲ་ཡིན་མིན་ད་བར་ལམ་49་གཞུག་ལ་ཨ་ནི་ང་ཚོ་བོད་ཀྱི་གནས་སྟངས་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ག་རེ་རེད་ཟེར་ན། ཨ་ནི་གུང་ཁྲན་ཏང་གི་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་བཅིངས་འགྲོལ་བཏང་རོགས་བྱེད་ཟེར། ཨ་ནི་དེ་དུས་མའོ་ཙེ་ཏུང་གིས་ཨ་ནི་གུང་ཁྲན་ཏང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་བཅིངས་འགྲོལ་བཏང་ཡག་དེ་ཨ་ནི་བོད་ལུང་པ་བོད་མི་རིགས་ཀྱི་ལུང་པ་དེ་གྱད་དེ་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་འོག་ལ་ཡོད་རེད་ཟེར། དེ་དེ་དུས་ཨ་ནི་དེ་འདྲས་ཀྱི་ཁ་མདོག་བྱས་བྱས་ཨ་ནི་བཅིངས་འགྲོལ་བཏང་གི་ཡིན་ཟེར་ཡ་དེ། ཨ་འདུག་བྱས་ནས་དེ་ཞོར་ལ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བཅིངས་འགྲོལ་བཏང་རོགས་གནང་ཟེར་ཨ་ནི་འདུག་སྙན་སེང་ཞུས། པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་ཞུ་མཁན་ཅི་ཅི་མི་དང་ཨ་ནི་ལྷ་མོ་གཉིས་གཙོ་བོ་ག་རེ་ཟེར་རེད་དོ་ཕར་ཚུར། རྒྱ་མི་དང་གུང་ཁྲན་དང་འབྲེལ་བ་བྱས་ནས་ཨ་ནི་གུང་ཁྲན་ཁོ་གཉིས་ཁོག་པ་རྒྱག་ནས་ཨ་ནི་ཁོ་གཉིས་ཀྱིས་ཨ་ནི་པཎ་ཆེན་རིན་པོ་ཆེ་ཏར་ཕུལ་ཡ། མའོ་ཙེ་ཏུང་བོད་བཅིངས་འགྲོལ་བཏང་རོགས་གནང་ཟེར། ཨོ་དེ་འདྲས་ཀྱི་གནས་ཚུལ་བྱུང་བྱས་བོད་ནང་ལ་ཨ་ནི་ཆབ་མདོ་ལ་རྒྱུ་མ་ཨ་ནི་དམག་ཡོང་ཡ་ད། ཨོ་དེ་འདྲས་བྱས་ཨ་ནི་བོད་ལུང་པ་དེ་གནས་ཚུལ། རྒྱལ་བ་སྐུ་ཕྲེང་13་པའི་དགོངས་པ་རྫོགས་ཚར་ནས་ཨ་ནི་བོད་ནང་ལོགས་ལ་ཨ་ནི་ད་དཔེ་གང་བྱུང་མང་བྱུང་ཞེ་པོ་ཅིག་སྐུ་དྲག་ཚོ་རེད། ཨ་ནི་སྲིད་ཚབ་རྣམ་པ་གཉིས་མ་འཆམ་པ་བྱས་ནས་རྭ་སྒྲེང་རྒྱལ་ཚབ་རིན་པོ་ཆེ་བཀྲོངས་ཡག་དང་། ཨ་ནི་ད་ག་ནང་བཞིན་སྟག་བྲག་ནས་བླ་མ་རྒན་གོག་ཅིག་ཁ་སྐད་མ་ཤེས་ནས་སྐུ་དྲག་ཚོ་ཁོག་པ་རྒྱག་ནས། ཨ་ནི་དབྱིན་ཇིས་ཁོག་པ་རྒྱག་ནས། ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐབས་སྐྱོ་པོ་ཞེ་པོ་ཅིག་དབུས་གཙང་གི་གནས་ཚུལ། ཨ་ནི་འདི་འདྲས་ཟེར་རྒྱ་མིས་ཐོབ་རྒྱག་སྒོ་རྒྱག་ལ་གུང་ཁྲན་གྱི་ཨ་ནི་ཆབ་མདོར་དམག་ཡོང་དུས་གྲ་སྒྲིག་ཡང་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གོ་ལག་ཡང་གང་ཡང་ཡོད་མ་རེད། དམག་མི་ཡང་གང་ཡང་ཕམ་ག་རེ་ཟེར་བས་ད་ཧ་ཐོག་ན་སྟོང་ཕྲག་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་མིན་ཙང་ཨ་ནི་གུང་ཁྲན་ཏང་གི་དམག་མི་ལས་སླ་པོ་ཅིག་ཐོག་ལ་ཨ་ནི་ཆབ་མདོ་ལེན་ཡ། དེ་ནས་ཡ་ལྷ་སར་འབྱོར་ཡ། ཨ་ནི་གྲོས་མཐུན་དོན་ཚན་17་བཞག་ཡ། གྲོས་མཐུན་དོན་ཚན་17་དེ་ག་རེ་ཟེར་བས་ཨ་ནི་མའོ་ཙེ་ཏུང་དང་ལི་ཝེ་ཁང་གཉིས་ཀྱིས་ཨ་ནི་ག་རེ་ཟེར་བས་བཟོས་ནས་ཁོ་རང་སོ་སོའི་འདོད་པ་གང་ཡོད་པའི་ཨ་ནི་འདི་མཐའ་མ་རུ་འདི་ཨ་ནི་བོད་གཞུང་གི་སྐུ་ཚབ་ཚོ་ལ་ས་ཡིག་བརྒྱབ་ན་བརྒྱབ་པ་རེད། མ་བརྒྱབ་ན་ཨ་ནི་བོད་ལུང་པ་ལ་ཨ་ནི་དྲག་པོའི་བཅིངས་འགྲོལ། དྲག་པོའི་བཅིངས་འགྲོལ་ཟེར་ག་རེ་ཟེར་གི་རེད་ཟེར་ན། ད་དྲག་པོའི་ཐོག་ནས་ཨ་ནི་དམག་མི་བཏང་གི་ཡིན་ཟེར། ཆབ་མདོ་ལེན་ཚར་ཡོད། ཆབ་མདོ་ནས་ཨ་ནི་གུང་ཁྲན་ཏང་གི་དམག་མི་ལ་བཀའ་བཏང་ནས་ཨ་ནི་དྲག་པོའི་ཐོག་ནས་ད་གང་བྱས་མ་བྱས་ཨ་ནི་ད་དབང་ཤུགས་ཐོག་ལ་ཨ་ནི་དབུས་གཙང་ལ་ཡང་དམག་རྒྱག་ཡ། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ནི་དགུང་ལོ་ཆུང་ཆུང་རེད། དེ་འདྲས་ཀྱི་གནས་ཚུལ་ཞེ་དྲག་གི་ག་རེ་ཟེར་བས་མཁྱེན་གྱི་མ་རེད་ལ། ཨ་ནི་སྐུ་དབང་ཡོད་མ་རེད། ཨ་ནི་གཙོ་ཆེ་ཤོས་སྟག་བྲག་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་གི་ཕྱག་མཛོད། དེ་ནས་ཨ་ནི་སྐུ་དྲག་ཁ་ཤས་ཅིག་སྐུ་དྲག་ནང་ལས་སྐུ་དྲག་ག་རེ་ཟེར་བས་མང་ཚོ་ཞེ་དྲག་མཁྱེན་གྱི་ཡོད་མ་རེད་ལ་དབང་ཆ་ཡོད་མ་རེད། ད་སྐུ་དྲག་ནང་ལ་ག་རེ་ཟེར་བས་བཀའ་ཤག་ནང་ཕྱག་ལས་གནང་མཁན་ཁ་ཤས་ཅིག་དང་། ཨ་ནི་དྲུང་ཡིག་ཆེན་མོ་ཁ་ཤས། རྩིས་དཔོན་བཞི། དྲུང་ཡིག་ཆེན་མོ་བཞི། དེ་ནས་ཨ་ནི་ག་རེ་ཟེར་བས་བཀའ་བློན་བླ་མ། ཨ་ནི་བཀའ་ཤག་ནང་ལ་ཨ་ནི་ཁོ་ཚོ་མི་གསུམ་བཞི་ཅིག་ཨ་ནི་དེའི་འོག་ལ་ད་གཙོ་བོ་ག་རེ་ཟེར་བས་སྟག་བྲག་རིན་པོ་ཆེ་ནི་བླ་མ་རྒན་གོག་ཅིག་རེད། དེ་ཚོ་བོད་པའི་གནས་ཚུལ་ག་རེ་ཟེར་བོད་ཀྱི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་རེད། དེ་འདྲས་ཀྱི་རྩ་བ་ཉིད་ནས་མཁྱེན་གྱི་ཡོད་མ་རེད། གཙོ་བོ་ཁོ་རང་གི་ཕྱག་མཛོད། སྟག་བྲག་ཕྱག་མཛོད་ཟེར་མཁན་ཅིག་དེའི་ག་རེ་ཟེར་ཞེ་དྲག་ཞེ་དྲག་ག་གེ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ད་དེའི་ཁོག་པ། སྐུ་དྲག་ཁོག་པ་རྒྱག་སྟག་བྲག་ཕྱག་མཛོད་ཁོག་པ་རྒྱག་ཨ་ནི་བླ་མ་ལ་ག་རེ་ཟེར་བས་སྙན་སེང་ཞུ། བླ་མས་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་དབྱིན་ཇིས་ཨ་ནི་སྐུ་དྲག་ཚོ་ཁོག་པ་རྒྱག་འོ་དེ་འདྲས་བྱས་བྱས་གང་བྱས་མ་བྱས་ད་བོད་དུ་དངོས་གནས་དྲང་གནས་བོད་ཀྱི་གནས་སྟངས་འདི་ཁག་པོ་ཞེ་པོ་ཅིག་དེའི་སྐབས་ལ་ཨ་ནི་ད་རྒྱུ་མཚན་གྱི་འདྲ་ཅིག་ཐུག་ཡོང་དུས་ཨ་ནི་གཙོ་བོ་ད་ཐུག་ས་དེ་ག་པར་ཐུག་གི་ཡོད་རེད་ཟེར་ན། གཙོ་བོ་དེ་ཨ་ནི་བོད་ལུང་པ་དེ་རྒྱལ་བ་སྐུ་ཕྲེང་13པའི་གཞུག་ལ་ཨ་ནི་ང་ཚོ་བོད་རིགས་ཚོ་ཕྱག་ལས་གནང་མཁན་ཨ་ནི་ཁམས་ལ་ཡིན་ནའི་རེད། ཨ་མདོ་ནང་ལ་ཡིན་ནའི་རེད། དབུས་གཙང་ལ་ཡིན་ནའི་རེད། དེ་ཕྱག་ལས་གནང་མཁན་ཚོ་སློབ་སྦྱོང་མེད་པ་བྱས། ཨ་ནི་རྒྱ་ནག་གི་གནས་ཚུལ་དབུ་མ་ཚོས། རྒྱ་གར་གྱི་གནས་ཚུལ་དབུ་མ་ཚོས། འཛམ་བུ་གླིང་གི་གནས་ཚུལ་འདིའི་ནང་ནས་དབུ་མ་ཚོས། དེ་ནས་བོད་རང་གི་གནས་སྟངས་ལ་ཨ་ནི་ནང་ཁུལ་ལ་དགའ་མི་དགའ་མདོག་གི་དེ་འདྲས་ཀྱི་རྐྱེན་གྱིས་ང་ཚོ་བོད་ནང་ལོགས་ལ་ལོ་མང་པོ་ཅིག་ལུང་ཁུག་བྱས་ནས་ཁ་སྐད་མ་ཤེས་པ་བྱས་ནས་དམག་མི་ལས་སླ་པོ་ཅིག་ཨ་ནི་བོད་ནང་ལ་ཡོང་པ་རེད། ཨ་མདོ་ནང་ལ་49ལ་ཡོང་པ་རེད། ད་ག་ནང་བཞིན་གྱི་ཁམས་ནང་ལ་ད་ག་ནང་བཞིན་གྱི་50དང་51 52 53 54ལ་ལས་སླ་པོ་ལ་ཡོང་པ་རེད། ཨ་ནི་དབུས་གཙང་ནང་ལ་ད་ག་ནང་བཞིན་གྱི་ལས་སླ་པོ་བྱས། འོ་ད་རྒྱུ་མཚན་ལྟེ་བ་དེ་ལུང་ཁུག་ལས་བྱས། ཨ་ནི་འགོ་ཁྲིད་མཁན་ཡག་པོ་མ་བྱུང་བ་ཉེར་ལེན་གྱིས་འོ་ད་རྙོག་དྲ་ཞེ་པོ་ཅིག་འོང་། དཀའ་ངལ་ཞེ་པོ་ཅིག་དོན་དག་གཅིག་ལ་འོང་། ད་དོན་དག་གཉིས་པ་དེ་ལ་ད་ག་རེ་རེད་ཟེར་ན། མི་མང་ཚང་མ་ག་རེ་ཟེར་དགོས་རེད། སློབ་སྦྱོང་མེད་པ་བྱས། ཨ་ནི་སློབ་སྦྱོང་མེད་པ་ཉེར་ལེན་གྱིས་ད་ག་འདྲས་རྒྱ་མི་ལ་ག་འདྲས་རྒྱ་མི་ག་རེ་དོན་དག་ལ་ཡོང་གི་ཡོད་མེད་དང་། ཨ་ནི་རྒྱ་མི་ལ་གདོང་ལེན་རུ་ག་འདྲས་བྱེད་དགོས་ཀྱི་ཡོད་མེད། གུང་ཁྲན་ལ་ག་འདྲས་གདོང་ལེན་བྱེད་དགོས་ཀྱི་ཡོད་མེད་དེ་རྒྱུན་ཤེས་ཀྱི་ཡོད་མ། དཔེར་ན་ཆ་བཞག་ན་52ལ་ང་ལྷ་ས་ལ་ཡོད། ལྷ་ས་ལ་ཨ་ནི་རྒྱ་མི་ཡོང་དུས་རྒྱ་མི་གུང་ཁྲན་གྱི་དཔོན་པོ་དེ་གྱད་དེ་ཁོ་ཚོ་བོད་སྐད་ཤེས་ཀྱི་མ་རེད། ཁོ་ཚོ་སྐད་སྒྱུར་རུ་དེ་འདྲ་ཁྲིད་བྱས་བོད་པ་ལ་སྐད་ཆ་བཤད་ག་འགྲོ་དུས་སྐད་སྒྱུར་བརྒྱུད་ནས་མ་གཏོགས། བོད་པས་ཨ་ནི་ང་ཚོ་བོད་རིགས་ཚོ་ནི་རྒྱ་སྐད་ཤེས་ཀྱི་མ་རེད། བྱས་ཙང་ང་ད་རྙོག་དྲ་ཞེ་པོ་ཅིག་འོང་། ཨོ་དེ་འདྲའི་རྐྱེན་གྱིས་ད་ད་ལྟ་བར་དུ་ག་རེ་ཟེར་དངོས་གནས་དྲང་གནས་སྤྱི་ལོ་1949ནས་ད་ད་ལྟ་བར་དུ་དཀའ་ངལ་ཞེ་པོ་ཅིག་ལོ་ངོ་64ནང་ད་གནས་ཚུལ་རྙོག་དྲ་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་རྒྱལ་བ་སྐུ་ཕྲེང་13པའི་ཁ་ཞལ་ཆེམས་ནང་ལ་ཡོད་རེད། གཏན་ལེན་མ་བྱས་ན་ཉིན་མཚན་མ་འཁྱོལ་ཡག་གི་སྡུག་བསྔལ་ཡོང་གི་རེད་བོད་རིགས་ཚོ་ལ། ད་དེ་དངོས་གནས་རེད། དཔེར་ན་ད་ང་ད་ལྟ་ག་རེ་ཟེར་ལོ་80གྲངས་སླེབས་ཡོད་རེད། ད་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་གནས་ཚུལ་ད་བོད་ལ་ག་རེ་ཟེར་རེད་པས། དབུས་གཙང་ཡིན་ནའི་རེད། ཁམས་ཡིན་ནའི་རེད། ཨ་མདོ་ལ་བྱུང་བའི་གནས་ཚུལ་དངོས་གནས་དྲང་གནས་ཀྱི་ད་བསམ་བློ་བཏང་ཡོང་དུས་དངོས་གནས་ཉིན་མཚན་མ་འཁྱོལ་ཡག་གི་སྡུག་བསྔལ་དཀའ་ངལ། ད་མི་མང་པོ་ཞེ་པོ་ཅིག་སྲོག་ཐོག་ལ་ཕྱིན་པ་རེད། ཁ་ཤས་ནི་དམར་བསད་བཏང་བ་རེད། ཨ་ནི་ཁ་ཅིག་ནི་ལྟོགས་ཤི་ཐེབས་པ་རེད། ཨ་ནི་ཁ་ཅིག་ནི་རང་ཤི་བརྒྱབ་པ་རེད། ཨོ་བྱས་ཙང་ད་གནས་ཚུལ་མང་པོ་ཞེ་པོ་ཅིག་སྤྱི་ལོ་1949ནས་ད་ད་ལྟ་བར་དུ་ཨ་ནི་ཞེ་པོ་ཅིག་འགྱུར་བ་དང་དངོས་གནས་དྲང་གནས་བོད་ཀྱི་ལོ་རྒྱུས་ནང་ཡོང་མ་མྱོང་བའི་བྱུང་མ་མྱོང་བའི་གནས་ཚུལ་ཁག་པོ་ཞེ་པོ་ཅིག་ད་དཔེར་ན་མན་ཇུ་གོང་མའི་སྐབས་ནས་ཨ་ནི་དཔེར་ན་ཨ་མདོ་ལ་དམག་རྒྱག་ཡ་རེད། ཨ་མདོ་དབང་ཡ། ཨ་མདོ་རྔ་བ་དབང་ཡ། ཁམས་ག་རེ་ཟེར་དབང་ཡ། ཨ་ནི་འབྲི་ཆུ་ཤར་དང་ནུབ་ཟེར་སྐད་ཆ་ཅིག་རེད། ཨ་ནི་ཟི་ལིང་ལ་ཨ་ནི་ཆིང་ཧའེ་ཟེར་ནས་ཅིག་ཞིང་ཆེན་གྱི་ཨ་ནི་ག་རེ་བསྒྱུར་ཡ། ད་ག་ནང་བཞིན་གྱི་ཤར་ཕྱོགས་ལ་འོང་། མན་ཇུ་གོང་མའི་སྐབས་ནས་འོང་ད་མི་ཐོག་ཕལ་ཆེར་མི་ཐོག་གསུམ་ཅིག་འོང་གནས་ཚུལ་དཔེ་ད་ཞེ་པོ་ཅིག་རྙོག་དྲ་ཆེན་པོ་བྱས་ནས་ད་ལྟ་བར་དུ་མི་ཐོག་གསུམ་བཞི་ཅིག་འོང་འདུག་བྱུང་བ་རེད། དེ་ནས་ཨ་ནི་ལྷོ་ཕྱོགས་ལ་ཨ་ནི་དཔེར་ན་ཧི་མ་ལ་ཡན་གྱི་ལྷོ་ཕྱོགས་ལ་དཔེར་ན་འབྲས་ལྗོངས་ཡིན་ནའི་རེད། འབྲུག་ཡིན་ནའི་རེད། ཨ་ནི་རྟ་དབང་རྒྱལ་རྒྱུད་ཡིན་ནའི་རེད། ཨ་ནི་བལ་ཡུལ་གྱི་ས་ཆ་ཤར་ཁུམ་བུ་ཡིན་ནའི་རེད། ད་ག་ནང་བཞིན་གྱི་ལོ་མན་ཐང་ཡིན་ནའི་རེད། ཨ་ནི་ ད་ག་ནང་བཞིན་གྱི་ཝ་ལུང་ཡིན་ན་དེ་ཚོ་ཚང་མ་དངོས་གནས་དྲང་གནས་བྱས་ན་བོད་རིགས་ཀྱི་ས་ཆ་རེད། ས་ཆ་ནས་ཡིན་ན་དབྱིན་ཇི་རྒྱ་གར་ལ་ཡོང་བྱས་དབྱིན་ཇིས་ཡང་ཕྱོགས་གཅིག་ག་རེ་ཟེར། ད་མགོ་སྐོར་བཏང་བ་ཟེར་ན་མི་འདུག་དངོས་ཡོད་བཤད་པ་ཟེར་ན་མི་འདུག་པ་འདུག་སེ་ཕར་བྱས་ཚུར་བྱས་ནས་ཁ་བྲལ་ནས། ཕྱོགས་གཅིག་ལ་ཤར་ཕྱོགས་ལ་ག་རེ་ཟེར་ཨ་མདོ་དང་ཁམས་དང་དབུས་གཙང་ཁ་བྲལ། ད་ག་ནང་བཞིན་གྱི་ཕྱོགས་གཅིག་ལ་དབྱིན་ཇིས་ག་རེ་ཟེར་བས་ཨ་ནི་ལྷོ་ཕྱོགས་ལ་ཨ་ནི་བོད་པའི་ག་རེ་ཟེར་ས་མཚམས་དེ་གའི་ས་ཆ་དེ་གའི་དེ་བོད་ལུང་པ་དང་ཁ་བྲལ། འོ་ད་རྙོག་དྲ་མང་པོ་ཞེ་པོ་ཅིག་བྱས་ཙང་འདི་འདྲ་ཡིན་མིན་ན་ད་གང་བྱས་མ་བྱས་འགྱུར་བ་ཞེ་པོ་ཅིག་མི་ཐོག་གསུམ་གྱི་རིང་ལ་འགྱུར་བ་ཞེ་པོ་ཅིག་བྱུང་བ་རེད། བྱས་ཙང་འདི་འདྲ་ཡིན་མིན་ན་ད་ག་རེ་ད་ན་དེ་རྣམ་པ་ཚོར་ག་རེ་ཞུ་དགོས་རེད་ཟེར་ན། ང་རས་ད་ལྟ་ཁྱེད་རང་ཚོ་གནས་ཚུལ་རོབ་ཙམ་ཅིག་དེ་ཞུ་ཡ་དེ་ཕྲ་ལ་ཕྲན་བུ་ཅིག་མ་གཏོགས་ཨ་ནི་ད་ཞིབ་ཕྲ་བ་ཅིག་ག་རེ་ཟེར་རེད་པས་དེ་བཤད་ཚར་གི་མ་རེད་ལ། མ་གཞི་ང་རའི་གནས་སྟངས་ཀྱི་ཐོག་ལ་སྤྱི་ལོ་1936་ནས་ད་ལྟ་བར་དུ་ཡོང་རྐྱེན་མང་པོ་ཅིག་ང་རས་གང་ཤེས་པ་ཅིག་ཇི་མ་ཇི་བཞིན་གྱི་ཨ་ནི་བརྗེད་ཐོ་ཞིག་རྒྱག་གི་ཡོད། མཇུག་མ་ཨ་ནི་བརྗེད་ཐོ་དེ་ལ་གཟིགས་ན་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། བྱས་ཙང་ག་རེ་ང་འདི་ནས་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཆུང་དུས་ནས་བོད་ལུང་པ་དང་བོད་མི་མང་། བོད་རིགས་མི་མང་ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། བོད་རིགས་མི་མང་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ང་ཚོ་དཔེར་ན་གྲོང་གསེབ་པ་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་གདན་འདྲེན་ཞུ་མཁན་ང་ཚོ་ནང་ང་ཚོ་གྲོང་གསེབ་པ་ང་ཚོ་ཁ་སྐད་མ་ཤེས་མཁན་མི་ཚང་གཅིག་འདུག་བྱས་བྱས་ཨ་ནི་ཡར་ལྷ་སར་འབྱོར། འདུག་བྱས་བྱས་ཕར་བྱས་ཚུར་བྱས་ང་རྒྱ་ནག་ལ་སློབ་སྦྱོང་འགྲོ་དགོས་ཡ་འོང་འདུག་བྱས་བྱས་ད་ཕྲ་ལ་ཕྲན་བུ་རྒྱ་མིའི་གནས་ཚུལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད། ཡག་པོ་ཤེས་ཀྱི་ཡོད་རེད་ཟེར་ན་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ཕྲ་ལ་ཕྲན་བུ་ཅིག་ང་རས་ཤེས་པ་དང་མཐོང་བ་དང་ཨ་ནི་ང་རའི་ཐོག་ལ་ཉན་པ་དང་བྱས་ཙང་འདི་འདྲའི་དེ་གས་དེ་ཕྲ་ལ་ཕྲན་བུ་ཅིག་ཨ་ནི་དེ་ཞུ་གི་ཡོད། བྱས་ཙང་ད་ཡིན་ན་མ་འོངས་པ་ལ་ད་གང་བྱས་གང་བྱས་མ་ཉན་ང་ཚོ་ཚང་མ་ང་རང་ཚོ་བོད་རིགས་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་ཡ་དོ་སྣང་གནང་དགོས་ཡ། དཔེར་ན་རྒྱ་གར་གནས་ཚུལ་ག་རེ་ཡོང་གི་འདུག་རྒྱ་ནག་གནས་ཚུལ་ག་རེ་ཡོང་གི་འདུག་འཛམ་བུ་གླིང་གནས་ཚུལ་ག་རེ་ཡོང་གི་འདུག་ཨ་ནི་དེའི་ནང་ནས་ཨ་ནི་ལོ་ཆུང་བ་ཚོ་སློབ་གྲྭར་འགྲོ་ཡ། ཤེས་རིག་སློབ་སྦྱོང་བྱེད་ཡ། ག་རེ་ཟེར་རེད་པས། ད་འཛམ་བུ་གླིང་ད་དེའི་ནང་ནས་ང་ཚོ་སོ་སོའི་ལུང་པའི་ཨ་ནི་ཐག་ཉེ་ས་གི་རྒྱལ་ཁབ་དཔེར་ན་རྒྱ་གར་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། ད་དེ་གཉིས་གལ་ཆེན་པོ་ཞེ་དྲག་རེད། དེ་གཉིས་ཀྱི་གནས་ཚུལ་ཞིབ་ཞིབ་ཕྲ་བ་མཁྱེན་ན་ཨ་ནི་འདི་ཚོ་ལ་གདོང་ལེན་གནང་ཡ་བཀའ་མོལ་གནང་དགོས་བྱུང་ནའི་གནང་ཐུབ་ཀྱི་རེད། དེ་བཀའ་མོལ་དཔེར་ན་དེ་ཚོ་གནས་ཚུལ་མ་མཁྱེན་ན་རྒྱ་མི་ལ་འབྲེལ་བ་གནང་ཡ་གནང་སྟངས་ཁོ་རང་ཤེས་ཀྱི་ཡོད་མ་རེད། ལོ་མང་པོ་གོང་བོད་པས་རྒྱ་མིའི་གནས་ཚུལ་མགོ་མ་ཚོས། རྒྱ་མིས་བོད་པའི་གནས་ཚུལ་མགོ་མ་ཚོས། ཨོ་དེ་འདྲའི་རྐྱེན་གྱིས་ད་དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཞིག་བྱས་ད། དོ་སྣང་གནང་དགོས་ཀྱི་འདུག་སློབ་སྦྱོང་གནང་དགོས་ཀྱི་འདུག་ཞུ་ཡ་དེ་ད་མ་འོངས་པ་ལ་འདས་པའི་གནས་ཚུལ་ལ་མི་ཐོག་གསུམ་གྱི་རིང་ག་ལ་དངོས་གནས་དྲང་གནས་དཀའ་ངལ་དང་སྡུག་བསྔལ་དང་ད་སྡུག་པོ་ཞེ་པོ་ཞིག་མྱངས་པ་རེད། ད་མ་འོངས་པ་ལ་གནས་ཚུལ་དེ་གས་དེ་ཨ་ནི་གསལ་པོ་ཡག་པོ་ཞིག་མཁྱེན་ན་ཨ་ནི་གདོང་ལེན་གནང་ཡ་རྒྱ་མི་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་རྒྱ་གར་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་འཛམ་བུ་གླིང་ལ་འབྲེལ་བ་ག་རེ་གནང་དགོས་ཀྱི་འདུག་ང་ཚོ་ནང་ཁུལ་གྱི་གནས་ཚུལ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ། དབུས་གཙང་ཁམས་གང་ག་ང་ཚོ་བོད་རིགས་ཕ་མ་གཅིག་སྤུ་གུ་རེད། དེ་གས་དེ་མཉམ་དུ་ཨ་ནི་ག་རེ་ཟེར་རེད་པས། མི་དཀྲུག་ཤིང་འོར་མ་ཕྱིན་པ་བྱས་ནས་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་དང་འཆམ་པོ་དང་མཐུན་པོ་བྱས་ནས་མ་འོངས་པ་ལ་ད་ང་རང་ཚོ་མི་ཐོག་དེ་གས་དེ་དཀའ་ངལ་ཞེ་པོ་བྱུང་བ། ད་མི་ཐོག་མ་འོངས་པ་ལོ་ཆུང་བ་མི་ཐོག་ཆུང་བ་དེ་ཚོ་ཡོང་དུས་ཁོ་ཚོ་ད་དཀའ་ངལ་དེ་འདྲ་ནང་འཕྲད་མི་དགོས་ཡ། ས་དེ་འདྲ་ཡིན་མིན་ན་དེ་རེད་དེ། ཨ་ནི་རོབ་ཙམ་ཞུ་ཡ་ལ་ཨ་ནི་ད་ཚང་མས། ད་ལྟ་བར་དུ་ངས་ཅིག་བྱས་པ་རེད་གསུང་གི་ཡོད་རེད། ངས་ཁ་སྐད་བྱས་མེད། ང་རང་བལྟས་ད་ཕྲ་ལ་ཕྲན་བུ་ང་རང་གི་ལས་འགན་རེད། ངས་བལྟས་ཤེས་པ་དེ་ཨ་ནི་ཚང་མ་ལ་ཐུགས་ཕན་གསོས་ན་བསམ་ནས། ཨ་ནི་ད་ལྟ་བར་དུ་རྒྱ་ནག་ལ་སློབ་སྦྱོང་འགྲོ་དགོས་ཡ་རེད། ཨ་ནི་ད་ལྟ་བར་དུ་ལས་ཀ་རྒྱ་གར་ལ་ད་ལོ་མང་པོ་ཅིག་རྒྱ་གར་གཞུང་རེད། ཨ་མི་རི་ཀ་གཞུང་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་རེད། གོ་མིན་ཏང་རེད། གུང་ཁྲན་ཏང་རེད། ལས་ཀ་དང་འབྲེལ་བ་བྱེད་དགོས་ཡ་རྒྱུ་མཚན་གཙོ་ཆེ་ཤོས་དེ་ད་ཕྲ་ལ་ཕྲན་བུ། རྒྱ་མི་ལ་དགེ་སྐྱོན་ཡོང་ས་རེད། ད་ང་རྒྱ་སྐད་ཤེས་མ་ཡིན་ཙང་རྒྱ་མི་ལ་དགེ་སྐྱོན་ཡོང་ས་བཤད་ཡ་རེད། དེ་ནས་བོད་རིགས་ཚོ་ཕྲ་ལ་ཕྲན་བུ་ཐུགས་ཕན་གསོས་ན་བསམ་ད་ལས་ཀ་དེ་བྱེད་ཀྱི་བསྡད་པ་རེད། དེ་ང་རའི་ལས་འགན་རེད། རྣམ་པ་ཚོ་ཚང་མས་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཁྱེད་རང་ཚོ་ཚང་མ་དཔེར་ན་ད་དཔེར་ན་ང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་རྒྱ་གར་དང་བལ་ཡུལ་དང་ཨ་ནི་ཕྱི་རྒྱལ་ལ་དཔེར་ན་སུད་སི་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁ་ན་ཌ་ལ་ཡིན་ནའི་རེད། མང་པོ་ཅིག་སླེབས་བསྡད་ཡོད། ཆ་འདི་ནས་ཡིན་ན་ཚང་མས་དཀའ་ལས་བརྒྱབ་པ་རེད་མ་གཏོགས། ང་གཅིག་པོ་གིས་ཨ་ནི་འདི་བྱས་པ་ག་གེ་མ་རེད། བྱས་ཙང་འདི་ནས་ཡིན་ནའི་ཉེ་ཆར་ག་རེ་ཟེར་ང་ཡོང་དགོས་རེད། ཨ་ནི་གཅིག་ང་ལ་ག་རེ་ཟེར་བས། ཨ་ནི་ཆ་འཇོག་རུ་གནང་ནས་ངས་ཅིག་བྱས་ཤག་ཨོ་ཁྱེད་རང་ཚོ་དེ་འདྲ་གསུངས། ངས་ཁ་སྐད་ཞེ་དྲག་དམིགས་བསལ་ང་རང་གཅིག་པོ་མ་རེད། ཁྱེད་རང་ཚོ་ཚང་མ་དཀའ་ལས་བརྒྱབ་པ་རེད། ཨོ་ད་དཀའ་ལས་རྒྱག་མཁན་མི་མང་པོ་ཞེ་པོ་ཅིག་ད་མི་མང་པོ་ད་གཤེགས་ཚར་བ་བཞུགས་ཡོད་མ་རེད། ང་ད་ལྟ་ག་རེ་ཟེར་མ་ཤི་བ་ཅིག་འདུག་བསྡད་ཡོད་ཚར་གྱི་ནས་མིན་ན་ད་ནས་ང་མ་ཤི་གོང་ལས་ག་རེ་ཟེར་དངོས་ཡོད་ཀྱི་གནས་ཚུལ་དེ་གྱད་ཕྲ་ལ་ཕྲན་བུ་ཞུ་ཐུབ་ན་བསམ་ནས། ཨོ་ང་གནས་ཚུལ་དེ་འདྲ་ཅིག་ཕྱོགས་སྒྲིག་བྱེད་ཀྱི་ཡོད་ལ། ཨ་ནི་རྩ་བ་ཨ་ནི་རིམ་པས་རིམ་པས་ཀྱི་ཐོག་ལ་ཨ་ནི་འདི་ཡོང་གི་རེད། ཡིན་ནའི་ནས་ད་ཉེ་ཆར་ག་རེ་ཟེར་རེད་པས། ང་གཅིག་ཡོང་དགོས་རེད་གསུང་གི་ཡོད་རེད། ང་ཡོང་མ་ཐུབ་པ་དེ་ཁྱེད་རང་ཚོ་དགོངས་པ་མ་ཚོམ་ན་ང་དེ་ཡོང་འདོད་མེད་པ་མེད། ང་ག་རེ་རེད་ཟེར་ན་གཟུགས་པོ་བདེ་པོ་མི་འདུག་ཁྱེད་རང་ཡིན་ནའི་ཡིན་མིན་ལ་ཡོང་ཐུབ་ངེས་དེར་ཨ་ནི་ད་དེ་གནས་ཚུལ་ཅིག་ག་རེ་ཟེར་རེད་པས། མདོར་བསྡུས་ཅིག་རྣམ་པ་ཚོར་ག་རེ་ཟེར་ཞུ་ཐུབ་ན་བསམ་ནས། ད་ཞེ་དྲག་རིང་པོ་མེད། ཕལ་ཆེར་སྐར་མ་20ཡིན་ན་ག་ཆུ་ཚོད་ཕྱེད་ཀ་ཅིག་གང་བཀའ་མོལ་དེ་ཞུ་ཅིག་ཨ་ནི་ཚང་མ་ལ་ག་རེ་ཟེར་རེད་པས། ཨ་ནི་འདི་གྱད་དེ་ཨ་ནི་ཁྱེད་རང་ཚོ་གསལ་བསྒྲགས་གནང་རོགས་གནང་། ཁྱེད་རང་ཚོ་ཚོགས་འདུ་ཚོགས་དུས་ཨ་ནི་གཟིགས་རོགས་གནང་། ཨོ་འདུག་སེ་གནང་རོགས་གནང་། ཨ་ནི་མཇུག་མ་ལྷོད་ལྷོད་བྱས་ནས་མཇལ་ཡོང་། ཨ་ནི་བཀྲ་ཤིས་ལགས་ལ་བཀྲ་ཤིས་ལགས་ང་ལ་ཁ་པར་བཏང་གི་འདུག་བཀྲ་ཤིས་ལགས་དང་ཁྱེད་རང་ཚོ་ཕྱག་ལས་གནང་མཁན་ལ་ཐུགས་རྗེ་གནང་ཞུ་གི་ཡོད། ཨོ་འདུག་སེ་གནང་རོགས་གནང་།